ཝེད། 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 སྐུ་ཁམས་བཟང་། དེ་ནས་ད་རིང་བརྙན་འཁོར་ནང་དེ་ཤིང་ལོ་མ་སེར་པོ་ཟེར་ན་མི་འདུག་ཤིང་ལོ་མ་སྙིང་རྗེ་པོ་ཁ་ཤས་ཅིག་བཙུགས་ཡོད། ད་འདི་ག་རེ་ཟེར་ན་རང་བྱུང་གི་དངོས་པོ་དེ་ཚོ་ང་ཚོ་འགྲོ་བ་མི་ཟེར་བ་དེ་སོ་སོ་སོ་རྒྱན་ཆ་བརྒྱབ་ནས་དེ་ནས་སོ་སོ་སྙིང་རྗེ་པོ་ཡོང་བ་དང་མི་གཞན་དག་གིས་ལྟ་དུས་མཐོང་བདེ་པོ་དེ་འདྲས་དང་དེ་བཞིན་ཕྱི་མི་གིས་མཐོང་བ་དང་ནང་སང་དགའ་པོ་ཡོང་བ་གི་དེ་འདྲས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ར། ད་དེ་ཐབས་ཤེས་བྱས་ནས་ང་ཚོ་ལོ་གཅིག་གཉིས་ཀྱི་དེ་འདྲའི་སྐད་ཆ་མ་རེད། ད་ལོ་སྟོང་ཕྲག་མ་མཐའ་བྱས་ན་སྟོང་ཕྲག་བརྒྱད་དགུ་བཅུ་ཙམ་འགྲོ་ཚར་འཇོག་གི་དེ་འདྲའི་གནད་དོན་ཅིག་རེད། ད་ཡིན་ནའང་ག་རེ་ཡོད་རེད་ཟེར་བ་ཡིན་ན། སྔ་མ་སྔ་མ་ནང་དང་པོ་དེ་ཚོ་ང་ཚོས་ད་འདི་འདྲའི་གི་རང་བྱུང་གི་དངོས་པོ་དེ་ཚོ་ང་ཚོས་སོ་སོ་སོ་ཚོ་རྒྱན་ཆ་བརྒྱབ་ར། རྒྱན་ཆ་བརྒྱབ་དེ་ནས་འདུག་བྱས་ནས་ནི་ང་ཚོ་མི་གིས་ག་རེ་བྱས་རེད། ཁྱོད་ཚོ་ཧ་གོ་གི་ཡོད། ག་རེ་བྱས་རེད་ཟེར་ང་ཚོས་བྱ་དང་རི་དྭགས་དང་ཁོ་ཚོས་བྱེད་སྟངས་དེ་བྱས་རེད། དེ་བྱས་ནས་ནི་ད་དེ་ཚོ་ནི་ཡིན་ན་མིང་སྙན་པོ་ན་བཏགས་ནས་དབྱིན་ཇི་སྐད་ཐོག་ནས་ཡིན་ན་སྦྲང་རྩི་ཡིན་ན་ཅིག་ལབ་བྱས་ར། ང་ཚོ་བོད་ཀྱི་ཡིན་ན་བྱ་སྒྲོ་ཟེར་དེ་འདྲ་ལབ་གི་ཡོད་ར། དེ་ནས་ཁོ་ཚོ་འདུག་སེ་བྱ་སྒྲོ་བརྒྱབ། སྔ་མ་སྔ་མ་དང་པོ་ང་ཚོ་མི་ཚང་མ་འདི་འདྲ་ཅིག་རེད། ཤིང་ནགས་ནང་ལོགས་སྡོད་ར། དེ་ནས་མགོ་ནང་ལོགས་འདི་འདྲའི་ནང་བཙུགས། ཞྭ་སྤུ་ནང་བཙུགས། དེ་ནས་སྐེ་ནང་བརྒྱབ། སྐེ་བརྒྱབ་རེད་ལ་དེ་ནས་རི་དྭགས་དེ་ཚོ་སྐེ་ནང་བརྒྱབ་ཁ་བྱས་ནས་ཧོའེ་ཧོའེ་ལབ་ན་དེ་འདྲའི་འདྲ་མི་འདྲ་ལབ་འགྲོ་འདུག་ར། ད་དེའི་རྗེས་ནང་ལོགས་ད་དེ་ལས་ཀྱི་ཏོག་ཙམ་ཅིག་ཨ་ནི་རྡོ་ནང་དང་དེ་ཚོ་སྤྲད་དེ་ཨ་ནི་ང་ཚོ་བོད་དེ་ཚོ་ཡིན་ན་རྒྱ་མཚོ་གཅིག་ནས་བསགས་བཞག་འཇོག་གི་ཨ་ནི་འབུ་གི་རྡོ་བྱུ་རུ་ཟེར་ན་དེ་ཚོ་སྤྲད་དེ་བཀོག་ཨ་ནི་གཟུགས་པོ་ལ་ཡར་རྒྱན་ཆ་རྒྱག་གི་ཡོད་ར། དེ་ནས་དེ་མི་ཚད་ད་ལྟ་ང་ཚོ་གི་དེ་འདྲ་བོ་བྱས་ཡིན་ན་ཨ་ནི་གཟི་ཟེར་རྡོ་གི་དེ་འདྲའི་གི་བཟོ་བཞག་འཇོག་ན་དེ་ཚོ་རྒྱན་ཆ་རྒྱག་ཁ་བྱས། དེ་ནས་འབུ་དེ་ཚོ་གི་བཟོ་བཞག་འཇོག་གི་ཨ་ནི་འབུ་དེ་ཚོ་ད་ལྟ་ང་ཚོའི་འབུ་ཨ་ནི་ཨེ་རི་ཟེར་ན་དང་ཀོང་ཀོང་ཟེར་ན་འབུ་གི་སྡེ་ཚན་ཁ་ཤས་ཅིག་ཡོད་ར་ད། ད་འབུ་རས་གི་འབུ་དང་འབུ་དེ་ཚོ་བྲིས་ཏེ། ཨ་ནི་འབུ་ད་ལྟ་ང་ཚོས་རྒྱ་སེ་གི་འབུ་དེ་ཚོ་ཆུ་ཁོལ་ནང་ལོགས་མར་བཙོས། དེ་ནས་དེ་གི་ཡ་ག་རེ་ལབ་དགོས་ཀྱི་རེད། ཨ་ནི་རྒྱ་སེ་ཟེར་བ་དེ་ཚོ་དེ་བཏགས་ཁ་བྱས། དེ་ནས་དེ་ཡ་ཁོ་ནས་ཨ་ནི་མི་གི་རྒྱན་ཆ་རྒྱག་ཁ་བྱས། དེ་ནས་དགོན་པ་གྲྭ་ཚང་ནང་དང་མཆོད་ཁང་དེ་ཚོ་གི་དེ་ཚོ་བྲིས་ཏེ་ལྷ་ཁང་དང་དེ་ཚོའི་ལྷ་གི་རྒྱན་ཆ་དང་འདུག་སེ་བཟོས་ནས་ང་ཚོ་འགྲོ་བ་མི་དེ་འཛམ་གླིང་སྒང་ནས་འཚར་ལོངས་བྱེད་སྟངས་ཅིག་ཡོད་ར། འདུག་སེ་ནང་སླེབས་ར། དེ་འདྲ་སོང་ཙང་ད་རེས་ངས་རྣམ་པ་ཚོ་འདིའི་མཚོན་དོན་གྱི་ཚུལ་གྱིས་འདི་ཤིང་ལོ་སྙིང་རྗེ་པོ་འདི་མགོ་ལ་བསྐྱོན་བྱས་ཡིན། ག་རེ་ཟེར། ཨོ་ལེ་འདུག་ལེ་ཀོ་ཀོ་ཀོ། སྐད་ཡོད་མ་རེད། ཁ་ཤས་ཀྱིས་ཀོ་ནས་ཁུ་ཤི་ད། ཨོ་ད་འདུག་བྱས་ནས་ངས་ཤིང་གི་ལོ་མ་དེ་མགོ་ལ་བསྐྱོན་རེད། སྙིང་རྗེ་པོ་ན་འདུག་ཨེ་འདི། ལོ་མ་སྙིང་རྗེ་པོ་ཞིག་འདུག་ཨ་འདི། ད་འདུག་བྱས་ནས། དེ་ནས་སེམས་ཅན་སྲོག་ཆགས་གཞན་དག་གི་མཆེ་བ་དང་རྭ་གོ་དང་རུས་པ་དང་དེ་ཚོ་སྤྲད་དེ་རྒྱན་ཆ་རྒྱག་གི་ཡོད་ར། ཨ་ནི་ད་ང་ཚོ་རྩི་ཤིང་གི་ནང་ལོགས་ནང་རྒྱན་ཆ་ཚོ་རྒྱག་པ་ཅིག་ཡོད་ར། དེ་ཏོག་ཙམ་དཀོན་པོ་ཡོད། ད་རེས་ངས་འདི་ཅིག་བསྐྱོན་ར། ཤིང་གི་ལོ་མ་དེ་ཚོ། ཤིང་གི་ལོ་མ་དེ་ག་རེ་ཟེར་ན་ཁོ་རྩི་ཤིང་ནང་སྐྱེ་བའི་རང་བྱུང་གི་དེ་རེད། ཨ་ནི་དེ་མཛེས་སྡུག་མཆོག་ཏུ་གྱུར་པ་ཅིག་འདུག་ཨ་ནི་འགྲོ་བ་མི་གི་བཟོ་བྱེད་འཇོག་གི་དེ་ཚོའི་གི་མཛེས་སྡུག་ལས། ཨ་ནི་ཁོ་ཏོག་ཙམ་ཅིག་ལྷག་པ་ཅིག་དང་སྙིང་རྗེ་བ་ཅིག་དང་དེ་འདྲ་ཅིག་འདུག་ཨ། དེ་ཡི་གི་མཚོན་དོན་གྱི་ཚུལ་གྱིས་ངས་རྣམ་པ་ཚོའི་ནང་ཤིང་གི་ལོ་མ་ཚོ་ཁ་ཤས་ཅིག་བཀོག་ནས་དེ་ནི་མགོ་ནང་ལོགས་འདུག་སེ་ཅིག་བཞག་ཡིན་པ། རྣམ་པ་ཚོ་མཐོང་ཚུལ་ག་འདྲ་འདུག་འདི། ཤིང་གི་ལོ་མ་མདོག་དེ་ཧ་ཅང་གི་སྙིང་རྗེ་པོ་ཡོད་འདི། ཤིང་། འདི་ཡོད་སྐྱོན་ར་འདི་གང་སྐྱོན་དེ་ནི་ནང་སྔ་མ་སྔ་མ་ཡིན་ན་ང་ཚོ་རྡོ་ཆས་ཀྱི་དུས་རབས་དང་དེ་ཚོ་སྤྲད་དེ་སྐབས་སུ་ནི་ང་ཚོ་མི་གི་དེ་གས་ཤེས་མ་ར་ཅེ་རྒྱ་ཆེ་ལས་ཤེས་མ་ར་རྡོ་གི་ལས་ཀ་དེ་འདྲའི་ནང་ཅེ་དེ་ནི་ཡར་རྒྱས་ཡར་རྒྱས་འགྲོ་ར། ད་ལྟ་ཡིན་ན་ད་ག་རེ་ཟེར་ན་འཛམ་བུ་གླིང་གཞན་དག་ཚང་མ་འགྱུར་ལྡོག་འགྲོ་ཚར་རེད་ཟེར་ངས་རྣམ་པ་ཚོ་ནི་དེ་ཅིག་ཞུ་འདོད་བྱུང་གི་ཡོད་རེད། ཡིན་ནའང་ངའི་གདོང་པ་འདྲ་བོ་ཅིག་འདུག་ཨ། ངའི་གདོང་པ་འདི་འདྲ་བོ་དེ་ད་ག་རེ་ཡོད་རེད་ཟེར་ན། ཨ་མེ་རི་ཀ་གི་ཁེ་ན་ཌ་དང་དེ་ཚོ་སྤྲད་དུས་ན་ཡོད་རེད། ཁོ་ཚོ་ནེ་ཊིབ་ཡིན་ན་ཅིག་ལབ་འདི་རེད། ཨ་མེ་རི་ཀ་ནང་ལོགས་ལ་ཡོད་རེད། ག་རེ་ལབ་རེད་ཟེར་ན་རེཌ་ཨིན་ཌི་ལབ་འདི་རེད། ད་ང་ཚོས་འདི་ཤོར་ཚུལ་ལ་དེ་ང་ཚོས་ལབ་འདི་རེད། བོད་ཀྱི་ད་མིང་ད་ལོ་པ་དེ་ཚོ་ལབ་འདི་རེད། ད་རྡོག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 ་དེ་ཚོ་བྱས་ན་ངའི་གདོང་པ་འདྲ་བོ་ཅིག་འདུག་ཨ། ཨོ་དེ་ཚོ་སྤྲད་དེ་ད་ལྟར་ཡིན་ན་གནའ་སྔ་མོ་ཁོ་གི་བྱེད་སྟངས་བྱས་ནས་ཨ་ནི་མགོ་ལ་ཞྭ་སྤུ་ནང་ད་བཙུགས་འདུག་སེ་བྱས་ནས་ད་སོ་སོའི་རིག་གཞུང་ཞེ་པོ་ཅིག་ཡིན་མདོག་མདོག་འདུག་སེ་བྱས་འགྲོ་འདི་ཡོད་རེད། ཨ་ནི་ངས་ལ་ཨ་ནི་ང་ཚོ་གདོང་པ་འདྲ་པོ་ཡོད་ཨ་སོང་ཙང་ད་རེས་ཤིང་ལོ་མ་ཁ་ཤས་ཅིག་མགོ་ལ་བཙུགས་ནས་ཧོའི་ཧོའི་ལབ་ཡིན་ལབ་ཡིན་ད། ད་འདི་ངའི་རོགས་པ་ཚོ་ཁུར་ད། རོགས་པ་ཚོ་འཇོན་ཐང་ཡོད་ད་འདི། ཡ་འདི་ཁུར་ས་ཀྱི་ཁུར་ད། གྱོང་པོ་ཡོད་ད་འདི། ཝ་ཟེར། ད་འདུག་སེ་ཡིན། འདི་རྣམ་པ་ཚོ་འགྲེལ་བཤད་ནང་དུ་རྡོག་རྡོག་བྱས་པ་ཡིན་ན་མགོ་ལ་ཤིང་གི་ལོ་མ་བླུགས་ཡ་དེ། ཨ་ནི་ང་ཚོ་འགྲོ་བ་མི་ཡི་གི་འཚར་ལོངས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་མི་ཡི་གི་རྒྱན་ཆ་ཟེར་བ་དང་དེ་ཚོའི་གི་ཁྲོད་དུ་ནང་ལོགས་ནང་ད་སྔ་མ་སྔ་མ་དེ་འདྲ་བྱེད་ཀྱི་ཡོད་རེད། ད་དེང་སང་གི་དུས་ཚོད་ནི་མི་ཚོ་དེ་འདྲ་བྱེད་ཀྱི་ཡོད་མ་རེད་ད། དེང་སང་གི་དུས་ཚོད་ནི་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ག་པར་འཛུལ་ཐུབ་དགོས་རེད་ཟེར། ཚད་རྡུལ་དངོས་ཁམས་རིག་པ་ནང་མར་འཛུལ་ཐུབ་དགོས་རེད། ཚད་རྡུལ་དངོས་ཁམས་རིག་པ་ནང་ལོགས་མར་འཛུལ། དེ་ནི་དངོས་ཁམས་ཀྱི་རིག་པའི་ནང་ལོགས་ནས་ཨལ་བར་ཨ་ཡན་སི་ཊན་དང་ཨ་ནི་བོ་དང་ཧ་སིན་བོ་དང་དེ་ཚོས་ཀྱི་ད་ཁོ་ཚོས་ཀྱི་བྱེད་སྟངས་དེ་ཚོ་ནས་མར་འཛུལ་ཐུབ་པ་ཡིན་ན་ཨ་ནི་ད་གཟོད་ག་རེ་ཡོད་རེད་ཟེར། ད་ལྟ་ངས་རྣམ་པ་ཚོ་ནང་མཉེན་ཆས་བརྗོད་འདུག་འདི་ཁ་པར་འདུག་ཨ། ཨོ་ད་དེ་ཚོའི་ཚེ་དེ་བཟོ་ཐུབ་ཀྱི་ཡོད་རེད། དེ་བཟོ་བ་མི་ཚད་དེ་ཡི་གི་དེའི་ནང་ལོགས་ནས་ང་ཚོས་ཀྱི་ཀླད་པ་གི་ལས་ཀ་ཟེར་ན་མི་འདུག་སེམས་ཀྱི་ལས་ཀ་ཟེར་ན་མི་འདུག་དེ་ལས་པ་ནང་བཞིན་གྱི་ལས་ཐུབ་ཡག་གི་ཨ་ནི་ཁ་སང་ད་རེས་མི་ཚོ་གི་ཨ་ནི་ཅིག་གློག་ཀླད་ཀྱི་ཐོག་ནས་བེད་སྤྱོད་བཏང་ནས་ཨ་ནི་རོ་བ་ཟེར་བ་དེ་རོ་བ་བཟོ་ནས་ཨ་ནི་རོ་བ་གི་ཟོག་སྒོ་ཟོག་སེམས་ཅན་བཟོ་གི་ཡོད་རེད། མི་འདྲ་ཡི་འདྲ་གཟུགས་བཟོ་གི་ཡོད་རེད། ད་ག་རེ་ཡིན་ན་བཟོ་ནས་ད་ང་ཚོས་བཟོ་ལས་བྱེད་དགོས་ན་འདྲ། ཞིང་ལས་བྱེད་དགོས་ན་འདྲ། དེ་ནས་འབྲོག་ལས་བྱེད་དགོས་ན་ལས་ཀ་ཚང་མ་བྱེད་ཐུབ་འདི་བཟོ་དགོས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁྱོད་རང་གལ་སྲིད་འཛུལ་ཐུབ་པ་ཡིན་ན་ཨ་ནི་ཨ་ཡིན་སི་ཊན་དང་དེ་ནས་ཧ་སིན་བོ་དང་བོ་དང་ཁོ་ཚོས་ཀྱི་ནང་ཤོག་དེ་ནང་ལོགས་མར་འཛུལ་ཟེར། གལ་སྲིད་དེར་འཛུལ་ཐུབ་ཀྱི་མི་འདུག་ན་དེ་ནས་ཁོ་ཚོས་བཟོ་བཞག་རྒྱུ་དེ་ཚོ་ཚང་མ་དེ་ག་རེ་བྱེད་ཟེར་ན། ད་ང་ཚོ་འགྲོ་བ་མི་གི་ལས་ཀ་ལས་ཚང་མ་དེ་ཁོ་ཚོས་ལས་ཐུབ་ནི་ཆགས་ཡོང་འདུག་ད་ཁོ་ཚོས་ཞིང་ཁ་གཏོད་ཐུབ་ཀྱི་ཡོད་རེད། ད་ཚང་མ་བྱེད་ཐུབ་ཀྱི་ཡོད་རེད། ད་ག་རེ་རེད་ལྷག་ཡོད་རེད་ཟེར་ནས། དེ་ནས་ང་རང་ཚོ་ལས་ཀ་འཛམ་བུ་གླིང་མི་གི་ལས་ཀ་ཚང་མ་དེ་ཨ་ནི་འཕྲུལ་ཆས་ཀྱི་ལས་འགྲོ་ན། དེ་ནས་གློག་ཀླད་ཀྱི་ལས་འགྲོ་ན། ཨ་ནི་ད་ག་ལ་ད་མིས་བཟོས་རིག་པ་གི་བཟོ་ལས་འགྲོ་ན། ཨ་ནི་ང་རང་ཚོ་ལས་ཀ་ག་རེ་ཡོད་རེད། ཆོས་བྱེད་ཡ་མ་གཏོགས་ཡོད་མ་རེད། དེ་འདྲ་སོང་ཙང་ཁྱོད་རང་ད་ནམ་མཁའ་དང་པོ་དེ་འཛུལ་ཐུབ་ཀྱི་མི་འདུག་ན་ནམ་མཁའ་གཉིས་པ་དེ་ནང་ཆོས་ཀྱི་གནས་ལུགས་བཟང་པོ་ཅིག་སྦྱངས་ནས། ཨ་ནི་མི་ཚེ་ནང་ལོགས་ནས་སོ་སོ་ཆོས་ཅིག་སྒྲུབ། སོ་སོའི་སེམས་ཁམས་དེ་ཅིག་ཞི་བདེ་བག་ཕེབས་ངང་ནང་བཞག་ཐུབ་ཐབས་བྱེད་དགོས་དེ། དེ་སོ་སོ་སོའི་ལས་འགན་རེད་ད་ཟེར། འོ་ཐུགས་སུ་ཞུ་ཡ་ཡིན། རྣམ་པ་ཚང་མ་ནང་ཨ་ནི་ཅིག་ད་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་དང་། ཨ་ནི་མགོ་ནང་ལོགས་དང་དེ་ཚོ་བྲིས་ཏེ་འདི་ཚོ་བྲིས་ཏེ་འདི་འདྲས་བཅུག་ནས་ཆོས་ཟེར་གལ་ཡོད་མ་རེད་ཟེར། དོན་དག་གལ་ཡོད་མ་རེད། ད་གཡུག་བཞག་ཡ་རེད་ལབ་པ་ཡིན་དོ། འཆམ་འཆམ་འགྲོ་ས་འདི་ཤིང་ནགས་རི་ནི་ཤིང་ཤོད་རེད་འདི། ད་རང་བྱུང་གི་འདི་ཤིང་གི་ལོ་མ་དེ་ཚོ་གི་མཛེས་སྡུག་ལྡན་པ་ལྟར། ད་དེར་འགྲན་ཟླ་ཆོག་ངེས་ཀྱི་འཇིག་རྟེན་གྱི་ཁམས་ནང་ང་ཚོས་མི་ལག་རྩལ་ག་ཚོད་ཚད་མཐོ་པོ་ཡོད་ན་བཟོ་ཐུབ་མི་འདུག་བ། དེ་མི་ཚེ་ཞིབ་པོ་དེ་ཡིན་ད་ཡིན་ལབ་ཡོད་ར། ད་རང་བྱུང་གི་མཛེས་སྡུག་འགྲན་ཟླ་ཆོག་གི་མི་འདུག་གང་ལྟར་བརྒྱ་བཤད་ན་སྟོང་བཤད་ན།